རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཁྱེད་རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་ཤག་ཨ་ནི་ངེད་ཀྱི་སློབ་ཚན་འདི་ཚོ་གཟིགས་ཚར་བའི་གཞུག་དེ་ལ་ངེས་པར་དུ་ཨ་ནི་སྦྱོང་བརྡར་གནང་རོགས་གནང་། གློག་ཀླད་ཀྱི་སློབ་ཚན་འདི་ཚོ་པེག་ཊིས་སྦྱོང་བརྡར་མེད་པ་ཆགས་ནས་ཨ་ནི་ནམ་རྒྱུན་ང་ཚོ་ཡི་གེ་ཀློག་ཡི་གེ་ཀློག་སྦྱང་བྱས་ཤོག་དེ་འདྲ་བྱས་པ་ཡིན་ན་དུས་ནམ་ཡང་ཤེས་ཀྱི་མ་རེད། འོ་ཡ། བདུན་ཕྲག་གཅིག་བདུན་ཕྲག་གཉིས་རྗེས་ལ་ཨ་ནི་ལག་པ་ཡང་བསྐྱར་འཆང་ད། ཁྱོད་རང་འབྲི་སྦྱོར་དེ་ཁྱོད་རང་མགོ་མ་ཚོས་དེ་འདྲ་ཆགས་ཀྱི་རེད། སོང་ཙང་སྦྱོང་བརྡར་ཡིན་གཅིག་མིན་གནང་རོགས་གནང་ཞུ་ཡ་ཡིན། ད་སོང་ཙང་དེ་རིང་ང་ཚོ་སློབ་ཚན་དྲུག་པ་དེ་ཆགས་བསྡད་ཡོད། སློབ་ཚན་དྲུག་པ་དེ་ཡི་ནང་ལོགས་ལ་ཡ། ཨ་ནི་ང་ཚོ་ཡི་ད་རྩོམ་གྱི་ལུས་ད་དེབ་ཅིག་ཇུས་འགོད་བྱེད་དུས་ཙམ་པ་ལ་ཡ། གལ་ཆེ་ཤོས་དེ་ག་རེ་ལབ་ན་རྩོམ་གྱི་ལུས་དེ་ཆགས་བསྡད་ཡོད་རེད། དུས་ཚོད་མང་ཤོས་འགོར་ཡ་དེ་ཡང་རྩོམ་གྱི་ལུས་དེ་ལ་འགོར་གྱི་རེད། རྩོམ་གྱི་ལུས་དེ་ཤོག་གྲངས་ག་ཚོད་ཡོད་པ་དེ་དེ་ཚོ་ད་འབྲི་དགོས་ཀྱི་ཡོད་རེད། བཟོ་ལྟ་བཟོ་དགོས་ཀྱི་ཡོད་རེད། ད་དེ་བཟོ་ལྟ་བཟོ་ཡ་ལ་ཡ་ད་དུས་ཚོད་མང་ཤོས་འགོར་གྱི་རེད་ལ། འདི་ཁྱོད་རང་གིས་དུས་ཚོད་བཏང་དགོས་ངེས་འདྲ་བ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་གི་རྩོམ་གྱི་ལུས་འདི་ཇུས་འགོད་བྱེད་ཡ་ལ་ཡ་ཨ་ནི་གཙོ་བོ་འདི་ལས་ཀ་བྱེད་ས་འདི་ང་ཚོ་ག་པར་ཆགས་བསྡད་ཡོད་རེད་ལབ་ན། ད་ང་ཚོ་ཁ་སང་ང་ཚོ་བོད་ཡིག་བསྒྲིགས་ཡིན་པ་སློབ་ཚན་ལྔ་པ་ནང་ལོགས་ལ་ཡ་འདི་གི་ད་ལྟ་སྒྲིག་དུས་ཙམ་པ་ལ་ཡ་པེ་ར་གྷ་རཕ་སི་ཊའིལ་ལབ་ཡ་ཞིག་མི་འདུག་པེ་ར་གྷ་རཕ་སི་ཊའིལ་ལབ་ཡ་འདི་ནང་ལོགས་ལ་ལས་ཀ་མང་ཤོས་ཅིག་ཆགས་བསྡད་ཡོད་རེད། ད་པེ་ར་གྷ་རཕ་སི་ཊའིལ་ལབ་ན་པེ་ར་གྷ་རཕ་ལབ་ན་ག་རེ་ལབ་དགོས་རེད། འདི་ང་ཚོ་ཁ་སང་ཞུས་ཚར་ཡིན། ཡང་བསྐྱར་དྲན་གྱི་མི་འདུག་ན་ཡང་བསྐྱར་གཟིགས་རོགས་གནང་། སློབ་ཚན་ལྔ་པ་འདི་ནང་ལོགས་ར། མང་ཤོས་གཅིག་པེ་ར་གྷ་རཕ་སི་ཊའིལ་ནང་ལས་ཀ་བྱེད་དགོས་རེད། དེའི་རྗེས་ལ་ཡ་ཨ་ནི་ང་ཚོ་ཀེ་རེག་ཊར་སི་ཊའིལ་ལབ་ཡ་དེ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་གི་དེ་ལག་པ་གཡས་པ་ཕྱོགས་ལ་གཟིགས་པ་ཡིན་ན་ཀེ་རེག་ཊར་སི་ཊའིལ་ལབ་ཡ་ཞིག་འདུག་དེ་ནང་ལ་ཆགས་བསྡད་ཡོད་རེད། མང་ཤོས་དེ་80%་90་དེ་དེ་ནང་ཆགས་ཡོད་རེད། ད་ལས་ཀ་དེ་80%ཅིག་ལས་ཀ་དེ་ནང་ཆགས་ཡོད་རེད། དེ་ནས་མར་10%་15ཅིག་དེ་ལ་ཆགས་བསྡད་ཡོད་རེད། 10-20ཅིག་ར་དེ་ལ་ཆགས་བསྡད་ཡོད་རེད། དེ་དང་དེ་གཉིས་ཀ་ཚུར་སྟོན་དགོས་ཀྱི་ཡོད་ན་དེ་ལ་ཤར་གྱི་མི་འདུག་ན། ང་ཚོ་ཁ་སང་འགྲོ་བ་དང་གཅིག་པ་གཅིག་རྐྱང་རེད། ཊའིབ་ལ་འགྲོ། དེ་ནས་ང་ཚོ་གིས་ག་རེ་བྱེད་དགོས་རེད། ཨ་ནི་ཀེ་རེག་ཊར་སི་ཊའིལ་ལབ་ཡ་ཞིག་འདུག་དེ་ཁོ་མཉམ་དུ་འདུག་མེད་ན་དེ་ནས་མར་སྟོན་ཡ་རེད། གཅིག་ཞུས་ད་དེ་སླེབས་ཀྱི་རེད་བ། ཨ་ནི་ཁ་སང་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད། ཁ་སང་དེ་ལ་གཟིགས་རོགས་གནང་། དྲན་གྱི་མི་འདུག་ན་རོ། འོ་འདུག་སེ་རེད། ད་ང་ཚོའི་གི་ལས་ཀ་མང་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཨ་ནི་པེ་ར་གྷ་རཕ་སི་ཊའིལ་ནང་ལ་ཆགས་བསྡད་ཡོད་རེད། པེ་ར་གྷ་རཕ་སི་ཊའིལ་ནང་ལོགས་ལ་ཡང་ང་ཚོ་གི་རྩོམ་གྱི་ལུས་དང་ག་རེ་ཡིན་ན་ཡང་ད་ཇུས་འགོད་བྱེད་ཡས་ཀྱི་རིགས་དེ་མང་ཆེ་ཞིག་ང་ཚོ་འདི་ནང་སླེབས་ཡོད་རེད། ད་ང་ཚོས་ཀྱི་ཁྲིམས་སྤྲད་དགོས་ཀྱི་ཡོད་རེད། ཁྲིམས་འདྲ་མི་འདྲ་བཟོ་ལྟ་ག་ཚོད་བཟོས་ཡོད་ལབ་ན། ད་ང་ཚོ་པེ་ར་གྷ་རཕ་སི་ཊའིལ་ནང་ལོགས་ཆ་མཚོན་པ་ཡིན་ན། བོ་ཌི་ཊའིབ་ལབ་ཡ་གཅིག་ཆགས་བསྡད་ཡོད་རེད། གཅིག་དང་པོ་དེ་བོ་ཌི་ཊའིབ་འདི་ད་ང་ཚོས་ཀྱི་པེ་ར་གྷ་རཕ་སི་ཊའིལ་ནང་ལོགས་ལ་ཡ་མང་པོ་ཞིག་སླེབས་ཀྱི་ཡོད་རེད། ཚན་པ་རེད་བ། དེའི་ནང་ལོགས་ནས་བོ་ཌི་ཊའིབ་འདི་ད་མང་ཤོས་90%། 90%། 80-90ཙམ་ཅིག་ང་ཚོ་བོ་ཌི་ཊའིབ་དེ་བཏང་དགོས་ཀྱི་ཡོད་རེད། ཁྲིམས་དེ་ཁྲིམས་ལུགས་དེ། ད་ལྟ་ང་ཚོ་གིས་ད་ལྟ་ཞེ་དྲག་མགོ་ཚོས་མདོག་ཁ་པོ་མ་རེད་དེ། རྗེས་ལ་ང་ཚོས་རྗེས་ལ་ངས་འགྲེལ་བཤད་རྒྱག་གི་རེད་བ། དེ་དུས་ཙམ་པ་ལ་གཙང་མ་གཙང་རྐྱང་ཆགས་ཀྱི་རེད། སེམས་ཁྲལ་མ་གནང་རོགས་གནང་། སོང་ཙང་གཉིས་པ་དེ་ག་རེ་རེད་ལབ་ན་བོ་ཌི་ནོ་ཊའིབ་རེད། བོ་ཌི་ནོ་ཊའིབ་དེ་ཡང་བོ་ཌི་ཊའིབ་ལས་དེ་གཞན་པ་རེད། ལས་ཀ་ཏིས་ཉུང་ང་ཡོད་རེད། ཡིན་ན་ཡང་དེ་ཡང་ལས་ཀ་ཆུང་ཆུང་ཆུང་ཙག་ག་ཙིག་གི་མང་པོ་ཞེ་པོ་ཅིག་འདི་སྒང་ལ་སླེབས་ཡོད་རེད། བོ་ཌི་ནོ་ཊའིབ་ནང་ལོགས་ལ་ར། རྗེས་ལ་ང་ཚོ་གཟིགས་ཀྱི་རེད། དེ་ནས་གསུམ་པ་དེ་ག་རེ་རེད་ལབ་ན་ཡིག་ཆུང་། ང་ཚོའི་གི་དཔེར་ན། དེ་གྱེར་འདོན་དཔེ་ཆ་ཡིན་ན་འདྲ། ཨ་ནི་ཡང་ཅིག་དཔྱད་རྩོམ་དེ་ཚོ་ཡིན་པ་ཡིན་ན་དཀྱིལ་མ་ལ་ཀོ་ཊེ་ཤན་འདྲ་བོ་དང་ག་རེ་བཞག་དགོས་ཡིན་ན་དེ་ཚོའི་སྐབས་སུ་དཀྱིལ་མ་ལ་ཡིག་ཆུང་དེ་འདྲ་བཞག་གི་འདུག་བ། པེ་ར་གྷ་རཕ་གཅིག་དེ་ཡིག་གཟུགས་ནམ་རྒྱུན་ཡིག་གཟུགས་ཚད་གཞི་དེ་13དང་ཕྱེད་ཀ་13འདྲ་བོ་བཞག་གི་ཡོད་ན། ཨ་ནི་དཀྱིལ་མ་ལ་ཡིག་ཆུང་བཞག་དགོས་དེ་འདྲ་རིགས་དེ་འཁེལ་གི་འདུག་བ། དེ་འདྲའི་སྐབས་སུ་པེ་ར་གྷ་རཕ་ཆ་ཚང་ལ་ཡ་པེ་ར་གྷ་རཕ་གཅིག་ཆ་ཚང་། པེ་ར་གྷ་རཕ་མང་པོ་ཡོང་གི་རེད་བ། རྩོམ་གྱི་ལུས་ནང་ལོགས་ལ་ཡ་ད་པེ་ར་གྷ་རཕ་གཅིག་ཆ་ཚང་གཅིག་པེ་ར་གྷ་རཕ་གཅིག་ཆ་ཚང་གཅིག་ཨ་ནི་དེ་ཡིག་ཆུང་བཞག་དགོས་ཀྱི་ཡོད་ན་ད་ད་ལྟ་ང་ཚོ་པེ་ར་གྷ་རཕ་སི་ཊའིལ་ནང་ལོགས་ལ་ཡིག་ཆུང་ལབ་ཡ་བཞག་ཡོད་རེད་བ། ད་དེ་ཡིག་ཆུང་དེ་ང་ཚོ་རྗེས་ལ་སྐད་ཆ་བཤད་ཀྱི་རེད་བ། ཡིག་ཆུང་བཞག་ཡ་དེ་གཅིག་ཆགས་བསྡད་ཡོད་རེད། གསུམ་པ་དེ། དེ་ནས་བཞི་པ་དེ་ག་རེ་ཆགས་བསྡད་ཡོད་ལབ་ན་ཕུཊ་ནོཊ་མཆན་ཆགས་བསྡད་ཡོད་རེད། ང་ཚོ་གི་གཤམ་ལ་ཡང་ང་ཚོ་མཆན་བཞག་གི་ཡོད་བ། མཆན་གྱི་དེའི་སེ་ཊིང་དེ་དེ་སྤྲད་དགོས་རེད། པེ་ར་གྷ་རཕ་སི་ཊའིལ་ནང་ལ་སྤྲད་དགོས་རེད་བ། དེ་ནས་ཊའི་ཊལ། ཊའི་ཊལ་ལབ་ན་བརྗོད་བྱ། བརྗོད་བྱ་དངོས་དེ་ཡང་ད་ལྟ་ང་ཚོ་པེ་ར་གྷ་རཕ་སི་ཊའིལ་ནང་ལོགས་ལ་ཡང་སྤྲད་དགོས་རེད། དེ་ནས་ང་ཚོ་གི་ག་རེ་རེད་ལབ་ན་ཨང་ཀི་དྲུག་པ་འདི་ལ་ཡ། ཨ་ནི་སབ་ཊའི་ཊལ། སབ་ཊའི་ཊལ་ལབ་ན་ད་བརྗོད་བྱ་དངོས་ཅིག་ཡིན་པ་བྱས། དེའི་མཉམ་དུ་ཡང་བརྗོད་བྱ་འདི་ལ་ཡང་འགྲེལ་བརྗོད་བྱེད་མཁན་ཡང་ན་འདི་ལ་ཡང་ཅིག་འགྲེལ་བཤད་བྱེད་མཁན་ཅིག་ད་འགྲེལ་བཤད་འདྲ་བོ་ཅིག་ཡོད་འགྲིག་གི་རེད་བ། དེ་ན་འོག་ལ་བྲིས་འདུག་བ། ཨ་ནི་འོ་དེ་ཚོ་ལ་ཡང་སབ་ཊའི་ཊལ་དེ་ཡང་ང་ཚོ་གི་སི་ཊའིལ་ཅིག་སྤྲད་དགོས་རེད། ཕ་གི་ནང་ལ་ཡོད་ན་རེད། ད་དེབ་ནང་ལ་ཡོད་ན། ཨ་ནི་ཨོ་ཐར་ནེམ། ཨོ་ཐར་ནེམ་ད་ང་ཚོ་དཔྱད་རྩོམ་ཕྱོགས་སྒྲིག་འདྲ་བོ་ཡིན་པ་ཡིན་ན་ཨ་ནི་དཔྱད་རྩོམ་ཕྱོགས་སྒྲིག་ཡིན་དུས་ཙམ་པ་ལ་དཔྱད་རྩོམ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། དེ་ནང་ལ་སླེབས་དུས་ཙམ་པ་ལ་དཔྱད་རྩོམ་སོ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 ་གི་རྩོམ་པ་པོ་རེ་རེ་ཡོད་རེད་བ། དེ་ཚོ་གི་མིང་བཀོད་དགོས་ཡོད་ན་དེ་ཚོ་གི་ཡང་ཁྲིམས་ལོགས་ཀ་ཞིག་སྤྲད་དགོས་རེད། འདི་ཨང་ཀི་བདུན་པ་བྱས། དེ་ནས་མར་ད་ཨང་ཀི་བང་རིམ་ཁྱད་པར་དམིགས་བསལ་གང་ཡང་ཡོད་མ་རེད། ད་གཙོ་བོ་དེ་ག་རེ་རེད། བོ་ཌི་ཊའིབ་དང་བོ་ཌི་ནོ་ཊའིབ་དེ་གཙོ་བོ་འགྲོ་བཞག་དགོས་རེད། དང་ཤོས་གཉིས་དེ་རེད། དེ་ནས་མཐའ་མ་དེ་ག་རེ་རེད་ལབ་ན་ཊེ་བལ་ཨོཕ་ཀོན་ཊེན་ཊི་དཀར་ཆག་ཆགས་བསྡད་ཡོད་རེད། དཀར་ཆག་དེ་གི་ཡང་ཁྲིམས་ལུགས་དེ་ད་ག་རང་པེ་ར་གྷ་རཕ་སི་ཊའིལ་ནང་ལོགས་ལ་བཟོ་དགོས་རེད། སོང་ཙང་པེ་ར་གྷ་རཕ་སི་ཊའིལ་ནང་ལ་དེ་ཚོ་ལས་ཀ་དཔེ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་གི་ཀེ་རེག་ཊར་སི་ཊའིལ་ནང་སྐད་ཆ་བཤད་པ་ཡིན་ན། ཀེ་རེག་ཊར་སི་ཊའིལ་ནང་ལོགས་ལ་ཡང་ང་ཚོ་གི་ག་རེ་ག་རེ་ཆགས་ཀྱི་ཡོད་ལབ་ན་བོལ་ཌི། ང་ཚོ་ཡི་གེ་སྦོམ་པོ་བཟོ་ཡ་ཅིག་ཡོད། དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ཨི་ཊ་ལིག་ཡི་གེ་ཀྱོག་ཀྱོག་བཟོ་ཡ་ཅིག་ཡོད། དེ་ཆགས་བསྡད་ཡོད་རེད། ཡང་མཚམས་རེ་ང་ཚོ་གི་བོལ་ཌི་ཨི་ཊ་ལིག་གཉིས་ཀ་སྤྲད་དགོས་ཡོད་ན། བོལ་ཌི་ཨི་ཊ་ལིག་གཉིས་ཀ་ཡོད་ཅིག་གི་ཡང་ Career style ཅིག་བཟོས་ནས་བཞག་དགོས་ཀྱི་ཡོད་རེད། དེ་ནས་ཡང་ཡིག་ཆུང་། ད་ནི་ང་ཚོས་ཀྱི་Paragraph style ནང་ལོགས་ལ་ཡིག་ཆུང་སྤྲད་སོང་། འདི་ག་རེ་རེད་ལབ་ན་Paragraph གཅིག་ཆ་ཚང་ཡིག་ཆུང་སྤྲད་དགོས་ཡོད་ན་འོ་འདི་སྤྲད་དགོས་ཀྱི་ཡོད་རེད། ད་ཡང་གལ་སྲིད་Paragraph གཅིག་ནང་ལོགས་ལ་ཚིག་གཅིག་གཉིས་ཅིག་ཡིག་ཆུང་བཞག་དགོས་ཀྱི་ཡོད་ན་འདི་Career style ནང་འགྲོ་ནས་ཡིག་ཆུང་བཞག་དགོས་ཡ་ཁེལ་གྱི་ཡོད་རེད། ཁོ་གཉིས་བར་ལ་ཁྱད་པར་ཡོད་རེད། ཁྱད་པར་འདི་དེ། ཁྱད་པར་ཅིག་ཞུ་བ་ཡིན་ན། Paragraph style འདི་ག་རེ་རེད། འདི་སྔོན་ལ་ཞུ་བ་ནང་བཞིན། སློབ་ཚན་ལྔ་པ་ནང་ཞུ་བ་ནང་བཞིན། Paragraph ལ་མགོ་ཚོས་ཀྱི་རེད་བ། སོང་ཙང་Paragraph གཅིག་ཆ་ཚང་ལ་ཡང་ང་ཚོས་ཀྱི་ལས་ཀ་བྱེད་དགོས་ཡིན་ན་སོང་ཙང་Paragraph style ལ་འགྲོ་ཡ་རེད། ད་ཡང་འདི་འདྲ་མ་ཡིན་པ་བྱས་Paragraph གཅིག་ནང་ལོགས་ལ་ཡང་ཚིག་རྐང་ཁ་ཤས་ཅིག་ལ་ཡང་ང་ཚོས་ཀྱི་style སྤྲད་དགོས་ཀྱི་ཡོད་ན། ཁྲིམས་ཅིག་སྤྲད་དགོས་ཡོད་ན། ཀྱོག་ཀྱོག་བཟོ་དགོས་ཡོད་ན། སྦོམ་པོ་བཟོ་དགོས་ཡོད་ན། ཆུང་ཆུང་བཟོ་དགོས་ཡོད་ན། ཆེན་པོ་བཟོ་དགོས་ཡོད་ན། འདི་ཚང་མ་ག་རེ་Character style ལ་སྤྲད་དགོས་རེད། ཁོ་གཉིས་བར་ལ་ཁྱད་པར་འདི་ཡོད་རེད། ཨ་ནི་བཞི་པ་འདི་ག་རེ་ལབ་ན་བཞི་པ་དང་ལྔ་པ་གཉིས་ཨེ་འདྲ་རེད། Character style ནང་ལོགས་ལ་ཡ། ད་ང་ཚོའི་གི་དཔྱད་རྩོམ་འདྲ་བོ་ཞིག་བྲིས་དུས་ག་དཀྱིལ་མ་ལ་དབྱིན་ཇི་གི་ཚིག་འདྲ་བོ་དང་རྒྱ་མི་གི་ཚིག་འདྲ་བོ་ཞིག་བླུག་དགོས་ཀྱི་ཡོད་ན། ད་འདི་ཁྱོད་རང་གི་ཚང་མ་ལ་བོད་ཡིག་སྤྲད་ཤོག་དུས་ཙམ་པ་ལ་ཡ། ཨ་ནི། དབྱིན་ཇི་དང་ཨ་ནི་བོད་ཡིག་མ་ཡིན་མཁན་གྱི་ཡི་གེ་ཚང་མ་ག་རེ་ཆགས་འགྲོ་གི་རེད་ལབ་ན། གྲུ་བཞི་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 སྒམ་ཆགས་འགྲོ། སྒམ་གྲུ་བཞི་གྲུ་བཞི་སླེབས་བསྡད་ཀྱི་རེད། སོང་ཙང་འདི་ཚོ་ཚང་མ་ཡང་བསྐྱར་ཤར་ཡ་ལ་ཡ། ཨ་ནི་ང་ཚོ་གི་དབྱིན་ཇི་ཡིན་པ་ཡིན་ན་Character style ནང་དབྱིན་ཇི་གི་setting ཅིག་བཟོ་དགོས། རྒྱ་མིའི་ཡི་གེ་ཡིན་པ་རྒྱ་མིའི་གི་ཚིག་ཡིན་པ་ཡིན་ན་རྒྱ་མིའི་གི་ཡང་རྒྱ་ཡིག་གི་ཡང་ག་རེ་Character style ཅིག་བཟོ་དགོས། འོ་དེ་ཆགས་བསྡད་རེད། ད་ལྟ་ང་ཚོ་གི་ངས་འདི་མང་པོ་ཞིག་དྲངས་སོང་། ཨང་ཀི་མང་པོ་ཞིག་དྲངས་སོང་། འདི་ཚང་མ་ད་ག་རང་མཇུག་བསྡུས་པ་མ་རེད། ད་ད་ལྟ་ཡོད་རེད། རྗེས་ལ་ཞུ་གི་ཞུ་གི་བྱས་པ་རེད། ད་མང་ཆེ་ང་ཚོ་འདི་འདྲ་བ་སླེབས་བསྡད་ཡོད་རེད། སོང་ཙང་ང་ཚོ་གི་Paragraph style དང་Character style ནང་ལ་ང་ཚོ་གི་ད་ལས་ཀ་མང་ཤོས་བྱེད་དུས་ཙམ་པ་ལ་ད་འདི་ལ་ང་ཚོ་དུས་ཚོད་མང་པོ་བཏང་དགོས་ཡ་རེད། འདི་ཚང་མ་འདི་ཡག་པོ་ཤེས་པ་ཡིན་ན་ད་ཕལ་ཆེར་ཁྱོད་རང་གི་དེབ་ནང་ལོགས་ལ་གི་ཇུས་འགོད་ཚང་མ་ཡག་པོ་ཅིག་ཤེས་འགྲོ་གི་ཡོད་རེད། སོང་ཙང་ད་ང་ཚོ་གི་Paragraph style ནང་ལོགས་ལ་ཡང་ངས་ཀྱི་དབྱེ་བ་མང་པོ་ཞིག་བཤད་ཡིན་པ། ད་འདིའི་ནང་ལོགས་ལ་ང་ཚོ་གི་body tab ལབ་ཡ་ཞིག་འདུག body tab འདི་ག་འདྲས་བེད་སྤྱོད་བཏང་དགོས་རེད། དེ་རིང་ངས་འདི་ཅིག་ཞུ་ཡ་ཡིན་ར། གཅིག་གཅིག་པོ་ཅིག་སོང་ཙང་ད་body tab འདི་ག་རེ་རེད་ལབ་ན་ཡིན་རྒྱུ་འདི་body tab ལབ་ན་ག་རེ་ལབ་དགོས་རེད། ད་ང་ཚོ་ཡི་གེ་འདི་བཅུག་ར། ད་ནི་ང་ཚོ་གི་ཡི་གེ་འདི་གཅིག་བྱས་པ་འདི་བཅུག་ཡིན་ད་ར། ང་ཚོ་གི་ད་རྩོམ་གཅིག་མ་འདི་མེད་འཇོག་ཡིན་ན་རྡོག་རྡོག་གཅིག་ན་ཡོད་པ་ཡིན་ན་ཚང་མ། ཨ་ནི་འོ་འདུག་སེ་བྱས། དེ་ནས་ང་ཚོ་གི་shift ནེམ་ནེམ་བྱས་ཡིན་ད་ར། འགྲོ་སོང་། བོད་ཡིག་ཚང་མ་འཐོར་བསྡད་རེད་དོ། ད་འཐོར་དུས་ཙམ་པ་ལ་ཡ། ཁ་སང་དེ་ང་ཚོ་བོད་ཡིག་གཅིག་པོ་བཟོ་ཡ་དེ་རེད། ཡིན་ན་ཡང་བོད་ཡིག་བཟོ་ཡ་དེ་ཚང་མ་འདི་ནང་འཛུལ་འགྲོ་གི་རེད། ད་ང་ཚོས་body tab ལབ་ན་ག་ལབ་དགོས་རེད། དང་པོ་ང་ཚོ་ངོས་འཛིན་བྱེད་དགོས་རེད། body tab ལབ་ན་ག་ལབ་དགོས་རེད། ད་ལྟ་འདི་བར་ལ་སྟོང་ཆ་ཅིག་ཡོང་གི་འདུག་བ། དཔེར་ན། ད་ལྟ་འདི་ནང་ལ་ཡ། འདི་ཅི་ཡོང་མི་འདུག་དེ། འདི་བར་སྟོང་ཆ་ཞིག་འདུག་བ་དེ། འདི་བར་སྟོང་ཆ་ཞིག་འདུག་བ། འདི་ལ་ག་ལབ་དགོས་ལབ་ན། ཨ་ནི་body tab ལབ་དགོས། འདི་སྟོང་ཆ་བཞག་དགོས་ཡ་རིགས་མང་པོ་ཞིག་འཁེལ་གྱི་རེད། འདི་སྟོང་ཆ་འདི་ད། body tab ལབ་ཡ་ཞིག་འདུག་བ། འདི་དང་པོ་ཁྱོད་རང་གི་ཡི་གེ་འདི་ལས་ཀ་མ་བྱེད་སྔོན་ལ་ཡ་དང་པོ་ཁྱོད་རང་ག་བྱེད་དགོས་རེད། ཆ་ཚང་ཁྱོད་རང་གི་body tab བཏང་དགོས་འཁེལ་དགོས་རེད། body tab བཏང་དུས་ཙམ་པ་ལ་ཡ། དང་པོ་ག་རེ་བྱེད་དགོས་རེད། Control A ནེམ་དགོས་རེད། Control A ནེམ། ཡི་གེ་ཚང་མ་བདམས་དགོས་རེད། དེ་Control A ནེམ། དང་པོ་བྱས་ན་document ཡོད་ཚད་ཚང་མ་བདམས་དགོས་རེད། དེ་ནང་document ག་ཚོད་འདུག་ཡི་གེ་ཤོག་གུ་ག་ཚོད་འདུག་ཚང་མ་བདམས་དགོས་རེད། དེ་བདམས་ཚར་དུས་Control A ནེམ་ནས་བདམས་ཚར་བའི་གཞུག་གུ་དེ་ལ་ཨ་ནི་གཞི་ནས་ཁྱོད་རང་གི་body tab སྤྲད་དགོས་རེད། བྱས་ཙང་ཁྱོད་རང་གི་དང་པོ་བདམས་རྗེས་བཟོ་དགོས་ཡ་དེ་འདྲ་ངེས་པར་དུ་ཡོད་མ་རེད། ཁྱོད་རང་གི་དང་པོ་བཟོས་ཤེས་ན་འགྲིག་གི་རེད། དཔེར་ན་ངས་ཀྱི་འདུག་སེ་འགྲོ་སོང་། ད་འདི་ནས་ང་ཚོ་གི་དེ། ད་གིན་ང་ཚོ་གི་basic paragraph ལབ་ཡ་ཅིག་འདུག་ད་གིན་ང་ཚོ་འདི་གཅིག་པུ་མ་གཏོགས་ཡོད་མ་རེད། འདིའི་རྗེས་ལ་normal ལབ་ཡ་དང་footnote text ལབ་ཡ་ཞིག་འདུག་འདི་གཉིས་སླེབས་འདུག་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་ན། ཁྱོད་རང་གི་Microsoft Word ནང་ལ་ཁྱོད་རང་གི་footnote དང་ཨ་ནི་དེ་design དེ་ཅིག་བཟོས་ཡོད་རེད་བ། དེ་སྤྱིར་བཏང་མ་བཟོས་ན་ཡག་གི་རེད། དེ་བེད་སྤྱོད་ཡོད་མ་རེད། དེ་ཡང་བསྐྱར་བཟོ་དགོས་ཀྱི་རེད། མ་བཟོས་ན་ཡག་གི་རེད། སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། ད་ང་ཚོ་གསར་པ་ཞིག་བཟོ་དགོས་རེད། དེ་གསར་པ་བཟོ་དུས་ཙམ་པ་འདི་རེད་དེ། Create new style ལ་སླེབས་ཀྱི་འདུག་སོང་ཙང་ང་ཚོ་འདི་ལ་དོ་སྣང་བྱེད་དགོས་རེད། དེ། འདི་ལ་དོ་སྣང་བྱེད། འདི་ལ་ང་ཚོ་གིས་ཚར་གཅིག་ནེམ་དགོས། ཚར་གཅིག་ནེམ་དུས་ཙམ་པ་ལ། Paragraph Style 1 ལ་སླེབས་སོང་། འདི་ལ་ང་ཚོ་གིས་double click བྱེད་དགོས། ད་ང་ཚོ་body tab བཟོ་དགོས་ད། body tab ལབ་དུས་ཙམ་པ་འདིར། མང་ཤོས་འདི་བེད་སྤྱོད་འདི་ཡོད་ད་body tab ནང་ལ། ད་double click བྱས་ཚར་གཞུག་ད་འདི་སྒང་ལ་ང་ཚོ་ཡི་གེ་སྤྲད་དགོས། འོ་འདི་ཁྲིམས་འདི་ག་རེ་རེད་ལབ་ན། ཨ་ནི། body tab། tab ལབ་ན་ང་ཚོ་ཤེས་ཀྱི་རེད་བ། keyboard སྒང་ལ་tab ལབ་ཡ་ཞིག་འདུག TAB tab ལབ་ཡ་ཞིག་འདུག tab ལབ་ན་འདི་བར་སྟོང་ཆ་བཞག་ཡ་དེ་རེད། paragraph ཚང་མ་གི་མདུན་ལ་ཡ་སྟོང་ཆ་བཞག་ཤེས་ཀྱི་རེད། དེ་ཡ་སྟོང་ཆ་བཞག་གི་རེད། འདི་ཚང་མ་རྗེས་ལ་བཟོ་དགོས་རེད། body no tab གི་ར། ཡིན་ན་ཡང་མང་ཆེ་body tab གི་བེད་སྤྱོད་བཏང་དུས་ཙམ་པ་ལ་ཡ། ང་ཚོ་དང་པོ་body tab དེ་བཟོ་དགོས་ཁེལ་བ་རེད། body tab སྤྲད་དེ་ཚོ་ལག་པ་འཆང་དགོས་མ་རེད། དེ་ནས་ང་ཚོ་གི་general ལ་འགྲོ་སོང་ཙང་། དེ་ནས་ང་ཚོ་basic character format ལ་འགྲོ་དགོས་རེད། དེ་ནས་ང་ཚོ་གི་ཡིག་གཟུགས་འདི་གར་བཞག་དགོས་རེད། བོད་ཡིག་བཞག་དགོས་རེད། བོད་ཡིག་ངའི་ཡིག་གཟུགས་འདི་སྨོན་ལམ་དབུ་ཆེན་གཉིས་པ་བཞག་གིན་འདུག་ར། དེ་ནས་ངའི་ཡིག་གཟུགས་འདི་13་དང་14། ཡང་ན་13་དང་ཕྱེད་ཀ་བཞག་བཞིན་འདུག་ར། 13.5། རོ། དེ་ནས་ངེད་ཀྱི་ཁ་སང་བཞག་པ་ནང་བཞིན་22བཞག་ཡིན་འདུག་ར། ལི་ཌིང་དེ་ལི་ཌིང་དེ་མཁྱེན་གྱི་ར་ཁྱེད་རྣམ་པ་ཚོ། ལི་ཌིང་ལབ་ན་དེ་ཡིག་ཕྲེང་གཉིས་ཀྱི་དཀྱིལ་མ་གི་སྟོང་ཆ་ཞིག་ཡོད་ར། འོ་དེ་ལབ་དགོས་ར། གཞན་པ་ལག་པ་འཆང་དགོས་ཡ་ཡོད་མ་རེད། ཨ་ནི་འདི་ལ་ཡང་ལག་པ་འཆང་དགོས་ཡ་ཡོད་མ་རེད། An indent and spacing ལབ་ཡ་ཞིག་འདུག་འདི་ནང་ལོགས་ང་ཚོ་ག་རེ་བྱེད་དགོས་ལབ་ན། ད་ལྟ་འདི་ལ་alignment left བཞག་འདུག་ཨ། left བཞག་ན་ག་རེ་ཡོད་རེད། left ལག་པ་གཡོན་མ་འདི་ཁ་ཐུག་བསྡད་འདུག་ཨ། ཨ་ནི་ལག་པ་གཡས་པ་ལྟ་ད་ཀྱོག་ཀྱོག་ཆགས་བསྡད་འདུག་ཨ། ཕར་ཚུར་ཀྱོག་བསྡད་འདུག་ཨ། འདུག་སེ་ཨེ་འདྲ་འགྲོ་བསྡད་འདུག་སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། alignment ནང་ལོགས་ལ་ཡ་left ལ་མནན། left justify ལབ་ཡ་ཞིག་འདུག་ཨ། འདི་མནན་དགོས་ཀྱི་རེད། དེ་གཟིགས་ཨ། ད་ལྟ་འགྱུར་བ་འགྲོ་གི་མ་རེད། ད་ལྟ་ངས་འདི་ལ་ཡ་ཕྲེང་འདི་སྤྲད་ཡོད་མ་རེད་བ། ད་གཟིགས་དང་། ད་ལྟ་ངས་ཀྱི་འདི་འགྱུར་བ་འགྲོ་གི་རེད་བྱས་ལ་རེད་བ། preview བྱས་པ་ཡིན་ན། ད་ལྟ་ངས་འདི་བདམས་མི་འདུག་འདི་རྗེས་ལ་ཧ་གོ་གི་རེད། left justify ལབ་ན་ག་རེ་ལབ་ན་འདི་ཁ་ཐུག་བཟོ་ཡ་དེ་རེད། ཡང་ན་ངས་འདི་བཟོ་གི་བཟོ་གི་བྱས་བཞག་ན་ཡག་ས་རེད། body tab སྤྲད་སོང་། body tab བྱས། ད་གལ་སྲིད་body tab སྤྲད་དུས་ཙམ་པ་འདི་ལ་plus sign ཅིག་སླེབས་ཀྱི་འདུག་ན། ཁྱོད་རང་ག་རེ་ལབ་དགོས་རེད། ཁྱོད་རང་གི་ཁྲིམས་ཆ་ཚང་ཁོས་ཁྱེར་མི་འདུག་ཁོ་རང་ཁོ་རང་ལ་ཁྲིམས་ཅིག་འདུག་འོ་དེ་བསྡད་དེ་ཤག་ལབ་དགོས་རེད། ཡིན་དུས་ཙམ་པ་ལ་ཁྱོད་རང་གིས་འདི་ལ་རྟགས་ཅིག་མནན་དང་ར། ཨ་ནི་ཁོ་མེད་པ་ཆགས་འགྲོ་གི་རེད། རེད་སོང་། དེ་ནས་ང་ཚོ་body tab ཞིག་འདུག་ཨ། body tab འདི་ལ་double click བྱས་enter འཛུལ་གྱི་འདུག་ར། དུས་ཚོད་གཞུག་གུ་འདི་ལ་ཡང་indent and spacing སླེབས་སོང་། ད་ད་ནི་ང་ཚོ་ག་རེ་ལབ་ན་left ལ་བཞག་སོང་། དེ་left ལ་བཞག་ན་དེ་ཀྱོག་ཀྱོག་ཆགས་ཀྱི་འདུག་ཨ། ད་ངེད་ཀྱིས་འདི་ག་རེ་བྱས་རེད། left justify བྱས་རེད། justify བྱས་དུས་ཙམ་པ་ལ་ཕར་ཚུར་ཚང་མ་ཁ་ཐུག་ཆགས་རེད། རེད་སོང་། ད་དེ་ནས་ང་ཚོ་body tab ད་tab འདི་ལ་དུས་ཙམ་པ་ལ་tab འདི་ལ་བཟོ་དགོས་རེད། གཙོ་བོ་འདི་ང་ཚོ་body tab ལ་གཙོ་བོ་དེ་བཟོ་དགོས་རེད། དེ་བཟོ་དུས་ཙམ་པ་ལ་ཡང་འདི་ལ་མདའ་གཉིས་འདུག་བ། དེ་ལ་ཡང་དོ་སྣང་བྱུང་བ་ཡིན་ན། འདི་ལ་ཡང་མདའ་གཉིས་ཡོད་རེད། གོང་མ་གཅིག་དང་འོག་མ་གཅིག་གཉིས་འདུག་བ། གཉིས་ནང་ལོགས་ནས་ང་ཚོ་གི་གོང་མ་དེ་ཕར་འཐེན་དགོས་རེད། གོང་མ་དེ་ཕར་འཐེན་དུས་ཙམ་པ་ལ་ཕར་གྱི་0.30ནས་35བར་དུ་ག་རེ་བཞག་ན་འགྲིག་གི་རེད། ངས་ནམ་རྒྱུན་དེ་འདྲ་བཞག་གི་ཡོད། 0.30ནས་35བར་དུ་ག་ཚོད་བཞག་ན་འགྲིག་གི་རེད། དེ་བཞག་ཚར་བའི་གཞུག་གུ་དེ་ལ། ཨ་ནི་ཁོས་ཀྱི་དེ་སྟོང་པ་ཏག་ཏག་བཞག་ཡོད། 0.35བཞག་ཡོད་དེ་ལ་ཡ། 30ནས་ད་ལྟ་ག་རེ་ཟེར་ཆ་0.33རེད་དོ། 0.33བཞག་ཡོད། འདི་སྔོན་ལ་ངེད་ཀྱི་ཉི་མ་གཅིག་སློབ་ཚན་གཅིག་ནང་ལོགས་ལ་ངེད་ཀྱི་ཨིན་ཆི་བཞག་དགོས་རེད། ཨིན་ཆི་བཞག་དགོས་རེད་ལབ་ནས་ཟེར་ཡ་ཞིག་འདུག་བ། ཨིན་ཆི་བཞག་སྟངས་ཤིག་ངས་ལབ་ཡོད་རེད་བ། གལ་སྲིད་འདི་ཨིན་ཆི་མ་བཞག་ན་འདི་ག་ག་རེ་སླེབས་ཀྱི་རེད། ཨ་ནི་པི་ཀཱས་སླེབས་བསྡད་ཀྱི་རེད། པི་ཀཱས་སླེབས་དུས་ཙམ་པ་ལ་ཨང་གྲངས་ལོགས་ཀ་ཞིག་སླེབས་བསྡད་ཀྱི་རེད། ཨ་ནི་ཁྱོད་ཚེག་རྒྱག་ཡ་དཔེ་ཁག་པོ་ཆགས་ཀྱི་རེད། དེ་བཞིན་རེད། ད་འདི་ལ་ཚེག་རྒྱག་ཡ་མང་པོ་ཅིག་སླེབས་ཀྱི་རེད་བ། འདི་ཚང་མ་ད་ལྟ་ཨིན་ཆི་ནང་འགྲོ་དུས་ཙམ་པ་ལ་ང་ཚོས་ཀྱི་མགོ་ཚོས་ཡ་ལས་སླ་བོ་ཞིག་ཡོད་རེད། སོང་ཙང་ད་ངས་ནམ་རྒྱུན་30ནས་35བར་དུ་བཞག་གི་ཡོད་རེད་བ། སོང་ཙང་འདི་འདི་ག་ཆར་སྟོང་ཆ་དེ་འདི་ཚང་མ་ཚུར་ཤེས་སོང་སྟེ། འདི་ཚོ་དངོས་གནས་ཀྱི་ཕར་ཤེས་དགོས་ར། འདི་ཚང་མ་ང་ཚོ་རྗེས་ལ་བཟོ་དགོས་རེད། འདི་འགྲིག་སོང་ཨ། tab འདིར་ད་body tab ལ་གཙོ་བོ་ང་ཚོ་ལས་ཀ་བྱེད་ས་དེ་tab ནང་ལ་རེད། འདི་གོང་མ་དེ་འཐེན་དགོས་རེད། འོག་མ་དེ་འཐེན་མ་རེད་ད། གོང་མ་དེ་འཐེན་རེད། དེ་ནས་ང་ཚོ་paragraph འདི་ཚོ་འགྲོ་གི་མ་རེད། འདི་ཚོ་འགྲོ་གི་མ་རེད། hyphen འདི་ཨིན་ཇི་མ་གཏོགས་འབྲེལ་བ་ཡོད་མ་རེད། ཨ་ནི་justification ལ་ད་ང་ཚོ་བོད་ཡིག་འདི་ཡག་པོ་ཞིག་མི་འདུག་བ། ད་ལྟ་ཡང་ཡག་པོ་སླེབས་ཡོད་མ་རེད། ད་གཟིགས་པ་ཡིན་ན་དེ་40ག་ཚོད་འདུག 40 དཔེ་མར་ཟག་འདུག་བ། འདི་ཚང་མ་ག་རེ་ལབ་ན་ཁ་སང་ངས་ཞུས་པ་ནང་བཞིན་འདི་ལ་འགྲོ། Adobe Word Ready ལ་འགྲོ་དགོས། དེ་ནས་ང་ཚོ་ཡི་དཀའ་ངལ་གཅིག་ག་རེ་འཕྲད་དགོས་རེད། དཀའ་ངལ་གཅིག་དེ། དེ། འདི་སྟོང་པ་ཆེན་པོ་འདུག་བ། འདི་འདིར་ཆུང་བ་འདུག་བ། འདི་ཆུང་ཆུང་འདུག་བ། ཡང་འདི་ཆེན་པོ་འདུག་བ། སོང་ཙང་འདི་ཚོ་བར་ལ་ཡིག་འདི་ག་ལབ་དགོས་རེད། ཚིག་གྲུབ་དཀྱིལ་མ་ལ་ཡང་སྟོང་ཆ་ཞིག་ཡོད་རེད་བ། སྟོང་ཆ་འདི་ཆེ་ཆུང་འདྲ་མི་འདྲ་མང་པོ་ཞིག་འདུག་བ། འདི་ཚང་མ་བཟོ་ཡ་ཡིན་ན་ད་འདི་ན་བཟོ་དགོས་རེད། འདི་བཟོ་དུས་ཚང་མ་ཨང་གྲངས་ནས་དོ་སྣང་བྱེད་ཡ་རེད་བ། དང་པོ་ང་ཚོ་word spacing འདི་30ཞིག་འདུག་བ། 33འདུག 133འདུག་བ། འདི་ང་ཚོ་130བཟོ་ཡིན་འདུག་རེད་བ། དེ་ནས་ང་ཚོ་གིས་འདི་ལ་ག་རེ་བྱེད་ལབ་ན་-1བཞག་ཡིན་འདུག་རེད་བ། དེ་ནས་ང་ཚོ་གིས་ག་རེ་བྱེད་ལབ་ན་འདི་ལ་ཡ་3བཞག་ཡིན་འདུག་རེད་བ། 3བཞག་ཨ་ནི་གཞན་པ་གཞན་པ་གལ་ཆེ་བོ་མ་རེད། ས་ཆ་གསུམ་ལ་འགྱུར་བ་བཏང་སོང་། ང་ཚོ་འདི་འགྱུར་བ་བཏང་རེད། འདི་འགྱུར་བ་བཏང་རེད། འདི་འགྱུར་བ་བཏང་རེད། ད་ང་ཚོ་འདི་གསུམ་འགྱུར་བ་བཏང་དུས་ཙམ་པ་ལ་ཨ་ནི་ཚང་མ་ཏག་ཏག་དེ། སྟོང་ཆ་གཅིག་པ་གཅིག་པ་སླེབས་འདུག་ཞེ་པོ་ཞེ་པོ་ཁྱད་པར་འགྲོ་གི་མི་འདུག་དེ། ཚིག་གྲུབ་དཀྱིལ་མ་གི་སྟོང་ཆ་དེ་ད་དེ། དེ། སོང་ཙང་འདི་སྟོང་ཆ་དེ་ཚོ་ག་པར་འགྱུར་བ་བཏང་དགོས་རེད། དེ་འགྱུར་བ་བཏང་དགོས་རེད། justification ནང་ལ། རེད་བ། དེ་ཤེས་སོང་། ད་འདི་ཆ་ཚང་ལ་འགྱུར་བ་བཏང་དགོས་རེད། ད་ད་ལྟ་ང་ཚོ་ར། ད་འདི་འགྱུར་བ་བཏང་ཡ་དེ་རྗེས་མ་ང་ཚོ་ཚང་མ་ལ་འགྱུར་བ་བཏང་དགོས་ཁེལ་གི་མ་རེད། ཡང་body tab བཟོས་ཚར་ཞུ། ང་ཚོ་body tab འདི་duplicate བྱས་ནས་body no tab དང་ཨ་ནི་གཞན་པ་ཚང་མ་བཟོས་ཡ་རེད། འདི་ཆགས་སོང་། དེ་ནས་འདི་ཚོ་འགྲོ་གི་མ་རེད། ཨ་ནི་འདི་ཚང་མ་འགྲིག་ཚར། ད་ང་ཚོ་འདི་མ་གཏོགས་བཟོ་དགོས་ཡོད་མ་རེད། ད་ང་ཚོ་གི་གཙོ་བོ་གཙོ་བོ་དེ་ག་ཚོད་ག་རེ་ག་རེ་བཟོས་རེད་ལབ་ན། ཨ་ནི་ང་ཚོ་གི་general ལ་ལས་ཀ་བྱས་རེད། Basic character format ནང་ལས་ཀ་བྱས་རེད། དེ་ནས་ང་ཚོ་indents and spacing ལབ་ཡ་ཞིག་འདུག་དེ་ནང་ལས་ཀ་བྱས་རེད། Tabs ནང་ལས་ཀ་བྱས་རེད། Justification ནང་ལས་ཀ་བྱས་རེད། ད་ག་རང་རེད། ཁྱོན་བསྡོམས་གཅིག་གཉིས། གསུམ། བཞི། ལྔ། འདི་ལྔ་ནང་ང་ཚོས་འགྱུར་བ་བཏང་ཡ་རེད། གཞན་པ་འགྱུར་བ་བཏང་དགོས་མ་རེད། རེད་བ། ཨ་ནི་ང་ཚོ་ཨོ་ཀེ་བྱས། ཨོ་ཀེ་བྱས་ཚར་བའི་གཞུག་ང་ཚོ་ག་རེ་ཆགས་རེད་ལབ་ན། ཨ་ནི་བོ་ཌི་ཊེབ་ལབ་དེ་བཟོས་ཚར། སོང་ཙང་བོ་ཌི་ཊེབ་དེ་ག་རེ་བྱེད་དགོས་རེད། ཆ་ཚང་ལ་ཁྱོད་རང་སྤྲད་དགོས་རེད། ཀོན་ཊོལ་ཨེ་མནན། ཡི་གེ་བླུགས་ཚར་བ་དང་ཀོན་ཊོལ་ཨེ་མནན། ཨ་ནི་བོ་ཌི་ཊེབ་ལ་ཚར་གཅིག་ཏག་ལ་མནན་བཞག་ན་འགྲིག་གི་རེད། འགྲིག་སོང་། ད་ང་ཚོ་ད་ལྟ་འདི་ཚང་མ་ཟ་བསྡད་ཡ་ཞིག་འདུག་འདི་ཚང་མ་ང་ཚོ་དཀའ་ངལ་རྗེས་ལ་རེད། ད་གལ་སྲིད་ད་དུང་ཡང་ཁྱོད་རང་གིས་འདི་ཡིག་ཕྲེང་དང་འདི་དང་ཡིག་ཕྲེང་འདི་བར་དུ་གི་སྟོང་ཆ་ཞིག་འདུག་གང་ལྟར་ཡིག་ཕྲེང་གཉིས་བར་དུ་ལ་སྟོང་ཆ་དེ་ཆུང་དྲགས་འདུག་བསམ་ན། ཁྱོད་རང་ག་རེ་བྱེད་རེད། ཀོན་ཊོལ་འདི་ལ་མནན་བཞག་ན་འགྲིག་དང་པོ་ང་ཚོ་བོ་ཌི་ཊེབ་ལ་ཌབ་བལ་ཀི་ལིག་བྱས་རོགས། ད་ང་ཚོ་གི་ཚར་གཅིག་བོ་ཌི་ཊེབ་འདི་སྤྲད་ཚར་རོགས་འདུག་ཚར་གཅིག་ང་ཚོ་གི་འདི་ཚང་མ་ལ་ཡ་ཀོན་ཊོལ་ཨེ་བྱས་ནས་བོ་ཌི་ཊེབ་སྤྲད་ཚར་བ། འདི་སྤྲད་ཚར་བའི་གཞུག་གུ་དེ་ལ་ཁྱོད་རང་བོ་ཌི་ཊེབ་ལ་ག་དུས་འགྱུར་བ་བཏང་ན་ཚང་མ་འདི་ལ་འགྱུར་བ་འགྲོ་བཞག་ཡོད། ད་འདི་གཟབ་གཟབ་བྱེད་དགོས་རེད། ཚར་གཅིག་ཁྱོད་རང་བོ་ཌི་ཊེབ་རེད་ལབ་ཚར་ར། ད་འདི་ཚང་མ་ར་བོ་ཌི་ཊེབ་ཀྱི་འོག་ལ་འགྲོ་བཞག་དགོས་རེད། ཁྲིམས་ལུགས་འདི། ཁྱོད་ཁྲིམས་ག་རེ་འདི་ལ་ཁྲིམས་ག་རེ་སྤྲད་ན་ཚང་མ་འདིས་འཁྱེར་འགྲོ་དགོས་རེད། ད་ངས་འདི་ལ་ཌབ་བལ་ཀི་ལིག་བྱས། དེ་ནས་ང་ཚོས་ཀྱི་སྟོང་ཆ་དེ་ཏོག་ཙམ་ཆེར་བཏང་དགོས་ན་ཡིག་ཕྲེང་བར་གྱི་སྟོང་ཆ་ཞིག་འདུག་ཆེར་བཏང་དགོས་ན་ག་པར་འགྲོ་དགོས་རེད། ང་ཚོས། འདི་མ་རེད། འདི་ལ་འགྲོ་དགོས་ར། Basic Character Format ལ་འགྲོ་དགོས་རེད། དེ་ནས་ང་ཚོ་གི་ལི་ཌིང་དེ་ཏོག་ཙམ་ཆེར་བཏང་དགོས་རེད། 23་དེ་མར་ནུས་འགྲོ་གི་འདུག་ཆེར་འགྲོ་སོང་། ད་ཞེ་པོ་ཆེན་པོ་བཞག་ན་ཡང་སྙིང་རྗེ་པོ་ཡོད་མ་རེད་ད། ངས་ནམ་རྒྱུན་21 22 23་དེ་བཞག་ཡོད། དེ། ད་24 24ཆགས་སོང་། ད་ཡང་ཁ་ཤས་དེ་འདྲ་ཡོང་གི་འདུག་རྩོམ་ཤོག་གུ་100་ལྷག་ཙམ་མེད་ཅོ། ཨ་ནི་ཡང་ཏོག་ཙམ་མང་པོ་ཡོད་ན་བསམ་དེ་ངས་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་ན་ཁྱོད་རང་གི་ལི་ཌིང་དེ་མང་སྤྲད་བཞག་ན་འགྲིག་གི་རེད། དེ་25་ཙམ་སྤྲད་བཞག་ན་འགྲིག་གི་འདུག་དེ། དེ་ནི་མང་དྲགས་ན་ད་ལྟ་དེ་སྙིང་རྗེ་མོ་མཐོང་མ་རེད་ད། ར་24་འདྲ་བོ་བྱས་བཞག་ན་འགྲིག་འདུག་ག་ཚོད་མར་འཐེན་ན་ཡང་། ངས་ནམ་རྒྱུན་23 22 23 24་འདྲ་བོ་སྤྲད་བཞག་འོ། 21 22 23 24། དེ་བར་དུ་ལ་ཡང་ཁྱོད་རང་ལྟ་གི་ལྟ་གི་བྱས་ན་འགྲིག་རོ། 23་ན་ཡང་འགྲིག་ཐག་ཆོད་འདུག 24་བཞག་ན་འདི་འདྲ་རེད། ངས་23་བཞག་23་བཞག་ཡིན་འདུག་ར། ཨོ། འདུག་སེ་བྱས་ནས་ར། སོང་ཙང་ལི་ཌིང་ལབ་ན་འོ་དེ་བར་དུ་སྟོང་ཆ་དེ་དེ་ཆེར་བཏང་ན་འོ་འདུག་སེ་བཏང་དགོས་རེད། སོང་ཙང་ད་ང་ཚོ་ག་རེ་བྱས་ཚར་ལབ་ན། ང་ཚོ་བོ་ཌི་ཊེབ་ལབ་ཡ་དེ་བཟོས་ཚར། བོ་ཌི་ཊེབ་ལབ་ཡ་དེ་བཟོས་ཚར་སོང་། སོང་ཙང་ང་ཚོ་བོ་ཌི་ཊེབ་དེ་ག་རེ་ལབ་ན། ད་ཚང་མ་ལ་སྤྲད་ཚར་ཏེ་བོ་ཌི་ཊེབ་སྤྲད་དོ་དེ། དེ་སྤྲད་དོ། ད་གང་ལྟར་པེ་ར་གྷ་རབ་གསར་པ་ག་དུས་ཡིན་ན་ཡང་དེ་གི་པེ་ར་གྷ་རབ་དེའི་སི་ཊར་ཊིང་པོ་ཡིན་ཊི་བྱེད་རོགས། འགོ་འཛུགས་དེ་ལ་ཡ་ཨ་ནི་སྟོང་ཆ་དེ་ག་ཅིག་བཞག་ཡོད་རེད། བོ་ཌི་ཊེབ། དེ་ཚང་མ་ལ་ཡོད་རེད། འདུག་བ། དེ་ཚང་མ་ལ་ཡོད་རེད། སོང་ཙང་ང་དང་པོ་ང་ཚོ་ག་རེ་བྱེད་དགོས་རེད། ཡི་གེ་ཡར་བླུགས་ཚར་བ་དང་པོ་ཁོ་རང་ནས་ཀོན་ཊོལ་ཨེ་བྱས། ཨ་ནི་ང་ཚོ་བོ་ཌི་ཊེབ་དེ་སྤྲད་དགོས་ཀྱི་རེད། ཚང་མ་ལ་སྤྲད་དགོས་རེད་དེ། ངེས་པར་དུ། མང་ཤོས་དེ་འདི་འགྲོ་གི་རེད། རེད་སོང་ཨ། འདི་རེད། ད་ང་ཚོ་དོ་སྣང་གཅིག་ག་རེ་བྱེད་དགོས་རེད། དོ་སྣང་གཅིག་ག་རེ་བྱེད་དགོས་ལབ་ན། ད་ང་ཚོ་འདི་ལ་བཞག་ནས་ང་ཚོ་གི་དེ་འདི་ལ་གཅིག་མནན། དེ་མནན་ན། དེ་ལ་ཡི་གེ་འདུག་ལབ་ཀྱི་འདུག་ཁོ་གི། དེ་ནས་ཡི་གེ་མནན་ན། ཡི་གེ་མི་འདུག་ཨ། གང་ཡིན་ཟེར་ན་དེ་སྟོང་པ་ས་དེར་སྟོང་པ་དེ་སླེབས་དེར་ཁོ་གི་ས་ཆ་དེར་སྟོང་པ་བྱེད་རོགས་དེ་སླེབས་དེར། དེ་ང་ཚོ་མར་ཌི་ལིཊ་བཏང་། ད་ང་ཚོས་ཡི་གེ་གསར་པ་ཞིག་བླུགས་པ་ཡིན་ན། དཔེར་ན་ང་ཚོ་གི་ཕའིལ་བྱས། ཨ་ནི་པི་ལེ་སི་ལ་འགྲོ། དེ་ནས་ང་ཚོ་གི་ཨེག་སེ་སི་གཞན་པ། ད་ང་ཚོ་དཔེ་མཚོན་ཙམ་བྱེད་རེད་ད། ད་ང་ཚོ་གི་ཡན་ཆད་དེ་ཡི་གེ་ད་ག་ལབ་དགོས་རེད། དཔྱད་རྩོམ་གསར་པ་ཅིག་དཔྱད་རྩོམ་ཕྱོགས་སྒྲིག་འདྲ་ཡིན་པ་བྱས། ད་འདི་དཔྱད་རྩོམ་གསར་པ་ཞིག་དེ་བླུགས་དགོས་ཡོད་ན། ད་ང་ཚོ་གི་འདི་དང་འདི་གཉིས་གཉིས་ཁ་ཁ་ཆགས་ཚར། ང་ཚོ་གི་འདི་ལ་ཡ་ཀོན་ཊོལ་ཨེ་བྱས་ནས་སི་ལེག་བྱེད་ཀྱི་ར། འདི་ཚུར་ཕྱོགས་དེ་སི་ལེག་ཆགས་ཀྱི་མ་རེད། ག་རེ་ལབ་ན་ཁོ་དང་ཁོ་གཉིས་གཉིས་ཁ་ཁ་ཆགས་བསྡད་རེད། བེད་ཁོ་རང་ཕ་ཡུལ་སོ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 ་ཆགས་བསྡད་རེད། ཨ་ནི་ཁོ་རང་མི་སོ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 ་ཆགས་བསྡད་རེད། གཅིག་པ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ལོགས་ཀ་ཅིག་བླུགས་སོང་ང་ཚོ་གི། ཁོ་ཁོ་རང་ཁ་ཁ་ཅིག་བླུགས་སོང་ང་། སོང་ཙང་ང་ཚོ་ཁ་ཁ་ཆགས་ཡོད་རེད། ང་ཚོ་གི་འདི་ལ་ཀོན་ཊོལ་ཨེ་བྱས་ན་ཕར་ཕྱོགས་དེ་འདི་བྱེད་ཀྱི་མ་རེད། བདམས་མ་རེད། ཚུར་ཕྱོགས་དེ་ལ་ང་ཚོ་གི་དེ་བཞག་ཀོན་ཊོལ་ཨེ་བྱས་ན་ཡང་ལག་པ་གཡས་མ་བདམས་མ་རེད། ཁོང་ཚོ་འདི་ཁ་ཁ་ཆགས་བསྡད་ཡོད་རེད། དེ་འདྲའི་སྐབས་སུ་ཡང་ཁྱོད་རང་གིས་འདི་ཚང་མ་བདམས། ད་འདི་སྔོན་ལ་ང་ཚོ་གི་བོ་ཌི་ཊེབ་བཟོས་ཚར་སོང་། འདི་ལ་རྟགས་སྤྲད་བཞག་ཡོད་རེད། འདི་པ་ལ་སི་སའིན་སླེབས་ཀྱི་འདུག་པ་ལ་སི་སའིན་སླེབས་དུས་ཙམ་པ་ལ་ཁོ་གི་ཁྲིམས་ཚང་མ་འཁྱེར་མི་འདུག་ལབ་ཡོད་རེད། བོ་ཌི་ཊེབ་ཁོ་རང་ལ་ཁྲིམས་ཤིག་སྤྲད་ཡོད་རེད་བ། འདི་ཆ་ཚང་ཁོ་ཡིས་འཁྱེར་མི་འདུག་ལབ་ཡོད་རེད། འདི་འཁྱེར་ཡ་ལ་ག་རེ་བྱེད་དགོས་རེད། འདི་བོ་ཌི་པ་ལ་སི་འདི་མེད་པ་བཟོ་ཡ་ལ་འདི་འོག་ལ་རྟགས་ཤིག་འདུག་བ། འདི་བྱེད་དགོས་རེད། ཨོ་ཝར་རའིཌ་བྱེད་དགོས་རེད། གང་ལྟར་ཁོ་གི་རེད་བ། སོང་ཙང་ད་ང་ཚོ་འདི་ཚང་མ་འཁྱེར་སོང་ཨ། འདུག་སེ་བྱས་ནས་ཁོ་གཉིས་གཅིག་པ་ཆགས། ཡིག་གཟུགས་དང་སྟོང་ཆ་དང་ཆ་ཚང་གཅིག་པ་ཆགས། འོ་འདུག་སེ་བྱས་ནས་ང་ཚོ་གི་བོ་ཌི་ཊེབ་འདི་སྤྲད་དགོས། བོ་ཌི་ཊེབ་ནང་ལོགས་ལས་ཀ་མང་ཤོས་དང་ཤོས་ཁོ་རང་ཁྱོད་རང་ཨིན་ཌི་ཛའིན་དེ་འདུག་སེ་ཁ་ཕྱེ་བ་དང་དེ་ཇུས་འགོད་བྱེད་ཀྱི་རེད་བ། དེ་དུས་སྐབས་སུ་དང་ཤོས་དེ་བོ་ཌི་ཊེབ་བཟོ་དགོས་ངེས་པར་དུ། གང་ཡིན་ཟེར་ན་མང་ཤོས་དེ་བཏང་དགོས་ར། དེ་བྱས་ནས་རེད། སོང་ཙང་ང་ཚོ་བོ་ཌི་ཊེབ་འདི་འདིར་བཟོ་སྟངས་ཅིག་འདུག་སེ་བྱས་ནས་རེད། ཨ་ནི་འདི་ངེས་པར་དུ་ཡག་པོ་སྦྱང་རོགས་གནང་། འདིའི་རྗེས་ལ་ཡང་ང་ཚོས་ཨ་ནི་བོ་ཌི་ནོ་ཊེབ་དང་དེ་ཚང་མ་ག་ལེ་ག་ལེ་བྱས་ནས་སླེབས་ཀྱི་རེད། ལས་སླ་པོ་ཞིག་ཡོད་རེད། སོང་ཙང་ང་ཚོ་དང་པོ་དེ་ང་ཚོ་བོ་ཌི་ཊེབ་དེ་སྦྱང་རོགས་གནང་། ཨ་ནི་གལ་སྲིད་ཡིག་ཆ་གསར་པ་བླུགས་དུས་ཙམ་པ་ལ་ཡང་འདི་ལ་ཡང་ཚར་གཅིག་བཟོས་ཚར་བ། ཡིག་ཆ་དང་པོ་དེ་ལ་བཟོས་ཚར་བའི་གཞུག་གུ་དེ་ལ་ཡང་ཡིག་ཆ་གཉིས་པ་དེ་ལ་ཡང་ང་ཚོ་ག་རེ་བྱེད་དགོས་རེད། ཀོན་ཊོལ་ཨེ་བྱས་ཡང་བསྐྱར་བཟོ་དགོས་མ་རེད། བོ་ཌི་ཊེབ་ལ་ནི་ར། བོ་ཌི་ཊེབ་དེ་ཡང་ཅིག་རྟགས་མནན་བཞག་ན། འདི་སྔོན་ལ་བཟོ་བཅོས་དེ་བོ་ཌི་ཊེབ་དེ་མནན་བཞག་ན་ད་ག་རང་ཁྱེར་འགྲོ་བ། འོ་འདུག་སེ་བྱས་ནས་ཨ་ནི་ཡང་ཡིག་ཆ་གསར་བ་རྩོམ་གསར་བ་གསར་བ་དཔྱད་རྩོམ་གསར་བ་གསར་བ་བླུག་དུས་ཙམ་པ་ལ་ཡང་ཨ་ནི་ཡང་རེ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 ་བྱས་ནས་མར་འདི་བྱེད་དུས་སྐོར་བོ་ཌི་ཊེབ་ཏག་ཏག་ཏག་མནན་འགྲོ་སྐོར། འོ་འདུག་སེ་རེད། དེ་རིང་བོ་ཌི་ཊེབ་དེ་གི་ལས་ཀ་དེ་འདུག་སེ་སྟོན་པ་ཡིན། བོ་ཌི་ཊེབ་ཀྱི་ལས་ཀ་དེ་འདུག་སེ་རེད། གཙོ་བོ་དེ་སྟོང་པ་བཞག་ཡ་དེ་རེད། དེ་སྒང་ལ་པེ་རེ་གྷ་རབ་གསར་བ་རེ་རེ་གི་མདུན་ལ་ཡ་སྟོང་པ་རེ་རེ་བཞག་ཡ་དེ་ལ་ཡ་བོ་ཌི་ཊེབ་ལབ་རེད་བ། འོ་འདུག་སེ་བྱས། ལགས་སེ་ཐུགས་རྗེ་ཆེ་གནང་། གལ་སྲིད་ཁྱེད་ལ་ཡང་བརྙན་ཐུང་འདི་ཚོ་ཡང་ཕན་པོ་ཞིག་བྱུང་བ་ཡིན་ན་དགའ་རྟགས་དང་བརྒྱུད་སྐུར། གལ་སྲིད་ཡང་མུ་མཐུད་ནས་གཟིགས་འདོད་ཡོད་ན་སབ་སི་ཀ་རེབ་གནང་རོགས་གནང་། ལགས་སེ་ཐུགས་རྗེ་ཆེ།